ཡེ་ཆོ་འཕྲུལ་ཡིན་ད། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ཁྱེད་གཉིས་འདི་ཅི་ཨ། གསེར་ཆབ་གོན་ན་དེ་དཔེ་ཡག་པོ་ཆགས་ནོ་གི་རེད། ཨ་ལེ། འཛམ་གླིང་གེ་སར་རྒྱལ་པོ་གི་རྟ་བཏགས་ས་རེད་ལབ་ན་ག་འདྲ་ཡིན། ཨ་ལེ། གླིང་གེ་སར་རྒྱལ་པོ་རོ། གླིང་གེ་སར་རྒྱལ་པོ་རྟ་བཏགས་ས་དངོས་གནས་འགྲོ་གི་འདུག་དེ། འདི་རྟ་མགྲིན་གྱི་གནས། རྟ་མགྲིན་གྱི་གནས་རེད། རྟ་མགྲིན་གྱི་གནས། རྟ་མགྲིན་ཡང་གསང་ལེགས་ར་འོ་འདི་རེད། རྟ་མགྲིན་ཡང་གསང་གི་གནས། ཧྲི་བན་ཙི་ཧ་ཡ་དེ་ཧུ་ལུ་ཧུ་ལུ་ཧུམ་པེ། འོ་དེ། ལགས་སོ། ཧུམ་པ་གི། ཝའོ། ཝའོ། མཆོད་རྟེན་བཞེངས་ས། ལེ། ཤིང་རྩ་ཆེན་པོ་རེད། ལ། འདི་ཤིང་འདི། ཤིང་འདི་རྩ་ཆེན་པོ་རེད། ལགས་སེ། མཆོད་རྟེན་ཤིང་། སྐྱབས་ཆེ། ཨོ། ཝའོ། སྐྱབས་ཆེ། ཨོ། དཔེ་རིང་པོ་འདུག་ར། ལེ། ཨར་ཊི་ཕི་ཤལ་མ་རེད་ལེ། ཡ་ཡ། My God. ཨ་ནུ་གླིང་། དངོས་གནས་སྐྱིད་པོ་འདུག་ད། ཞིང་ཁམས་རང་རེད་འདུག་དེ་ཁྱེད་རང་ཚོ་མཇལ་དུ་རོགས། Oh my God. དེ་གསང་སྤྱོད་ཆེ། དར་ཆ་བཏགས་འདུག་ཨ་མ་ཀྱེ། མཚན་མ་བཏབ་ཤག་ཨ་མ་མ། ས་ཆ་དངོས་གནས་ཡ་མཚན་ཅན་ཅིག་སླེབས་སོང་། ཧང་སང་རེད་ཤག་ལགས་སེ། དགོན་པ། ཨ་མ་འདི་ཞོ་རེད། ང་ཁང་པ་ཡག་རེད། རེད། ད་ང་ཚོ་ཅ་ལག་འདི་ཅ་ལག་ག་དེར་སྟོན་ཆུ་འགྲིག་རེད། ཅ་ལག་དེ་འདི་སྟོན་ན་འགྲིག་གི་རེད། ལགས་སེ། ཅི་ཉི། ད་ཨ་མ་ན། ཡིན་ད་ད། ཇ་གཅིག་གི་ཇ་འཐུང་། ལགས་སེ། དེ་ནས། རེད་རེད། ཇ་ད་སྐྱོ་ཤོག་ར། ཇ་བཏུང་ཡ་མེད་ང་རང་ཉིད། ང་ཡང་ཕྱི་པོ་ཆགས་ས་རེད་ལ། དེ་དགོན་པ་ཞིག་ཏུ་རེད་ནོ། དགོན་པ་གཅིག་ལྟ་བ་འགྲོ། ཇ་གཅིག་ཚེ། རེད། མ་རེད། རེད། ཤོག་དེ་ལ་ནི་ཁྱེད་གཉིས་ཁྲིད། ང་ཚོས་ཇ་གཅིག་བཏོན་འགྲོ་ཤོག་ལ། ལགས་སེ། ཨ་ལེ་ལགས་སེ། ཕན་ད་ལ་མ་ན། ཨ་མ་གི་དེ་ཞིང་ཁ་དང་ཚང་མ་བཏབ་འདུག་རོ། ཨ་མ་དེ། མ་རྒན་ཆེ་དེ། ཚེ་ད། དངོས་གནས་པད་མ་བཀོད་ལབ་ན་ད་ག་ར་རེད། བོད་པའི་ལུས་ལ་ཡིན་མིག་བཏབ་རྒྱུ་རེད་ནས། ཨ་མ་མེ་ཏོག་མཛེས་ལ། སྲན་མ་དེ། སྲན་མ་དོ། སྲན་མ། ཨ་མ་གི། དཔེ་སྐྱིད་འདུག་འདུག་འདུག་ས་ཆ། ཨ་མ་གི། ཀུན་བཟང་དང་ལྷ་གཅིག་གཉིས་མཚམས་ཁང་། ཨ་ལེ། བླ་མ་ཀུན་བཟང་དང་མཚམས་གཅིག་གི་འདིར་ད། བླ་མ་ཀུན་བཟང་ལ་ན་ཀུན་བཟང་ལ་ད། མཚམས་པ། མཚམས་ཁང་འདིར་འདུག་འདི། ཀུན་བཟང་གི་མཚམས་ཁང་། ཝའོ། འདི་ང་། ཀུན་ས་དཔེ་སྐྱིད་པོ་འདུག་གི། འདུག་ད་ཝའོ་ཞིང་ཁམས་མི་འདྲ། ང་མཚམས་ཁང་འདི། ལགས་སེ། དེ། མེ་ཏོག་དེ་འདྲ། མེ་ཏོག་དེ་ད་མ་སྙིང་རྗེ་མོ་ཞིག་བཏབ་སྟེ། རོ་སི་མེ་ཏོག་དེ་ཚང་མ་བཏབ་སྟེ། ཡ་མ་མ། ད་དེ་ཞིང་ཁམས་མེད་ན་ག་རེ་རོ། ད་དེ་ཆོས་ཆོས་ས། གྲུབ་ཐོབ་དབང་རྒྱལ་གྱི་ཁང་། ལ། དབང་རྒྱལ་ཧ་གོ། དབང་རྒྱལ་རེད། དབང་རྒྱལ་རེད། དབང་རྒྱལ། དབང་རྒྱལ་གྱི་གདུལ་བྱ་མཚམས་ཁང་། ཝའོ། མཚམས་འདི་ས་ཡག་པོ་འདུག་འདིར། ཨ་མ་གི་ཁྱིམ་དུ་འོ་ལ། ཝའོ། ཨེར་མ། ཨེར་མ། ཨེར་མ་རེད། ཨེར་མ་ཤིང་རེད་དོ་ངོ་ནི། ཨེར་མ་ཤིང་། ག་འདྲ་ཡག་པོ་ཆགས་འདུག་དེ་ལས། དོ། ཟས་བཏུང་ཡ་ད་བེ་བེ་ལི་ལི་རེད་ད། ཨ་མོ་འདི་ལས་མ། མ་གི་འདི་གྲོ་བ་ཁོ་ར་ཁ་ཁར་ད་དཀོན་མཆོག་གསུམ། དེ་སང་། སང་ར་ར། དགོན་པ་དེ། ཨ་ཕ་མ་ནིང་དུ། མ་ནིང་དུ་ཅི་མི་འདུག་དེ། ནང་ལོགས་ལ་ཡི་གེ་དེ་ར། གུས་དགོན་པར་ཆེན་པོ་ཆེན་པོ་སྐྱེས་ཡོད་ད། ནང་ལོགས་ལ། སྐྱེས་མ་ཞིམ་མདོག་པོ་འདུག་ལག་པ་ཆེ་ན་མི་གི། ཨ་མ། ན་ཟེ། ལྐོག་ན་འགྲིག་རེད། དེ་མ། ལགས་སོ། ས། ལགས་སོ། ཏོག་ས། ལགས་སོ། དང་པོ་འདི་དགོན་པ་དང་། ཡ་ཡ། དགོན་པ་ཟེར་བ་མ་ད་རིང་དངོས་གནས་སྐལ་པ་བཟང་པོ་བྱུང་སོང་། དངོས་གནས་ང་ད་ནོར་གླིང་འདི་འདྲ་ཡོད་དྲན་ཡོང་ར་མ་སོང་། ངས་ཨ་ནི་དེ་འདྲའི་ཡོད་ས་མ་སོང་། ཚང་མ་གཅིག་ཚང་མ་རེད། འོ་འདི་ལས་ཁྱིམ་འདྲ་པོ་འདུག་ངའི་རྐང་པ་དང་ཁྲག་ཁྲག་རྡོག་རྡོག་རེད་ཞུ་གི། སྐྱབས་སུ་མཆི། རང་སེམས་ཆོས་སྐུ་མ། རྩ་བའི་བླ་མ་རྣམས་ལ་ཕྱག་འཚལ། རྩ་བའི་བླ་མ། ཅི་དང་། ཉེ་རང་གི། སྐྱབས་རྗེ་ཡང་ཐང་རིན་པོ་ཆེའི་སྤྲུལ་སྐུ། ཨ་ལས་དེ་རེད། ཡང་ཐང་། ཡང་ཐང་རིན་པོ་ཆེ་བོད་ལ་ཡོད་རེད། ཡང་ཐང་། སྐྱབས་རྗེ་ཡང་ཐང་རིན་པོ་ཆེ། ལགས་སོ། སྤྲུལ་སྐུ། ལགས་སོ། དགུང་ལོ་7། ཨ་ལས། བླ་མ། བླ་མ་གི་རྩ་བའི་བླ་མ་རེད། ངའི་རྩ་བའི་བླ་མ་དེ་རེད། ལགས་སོ། ཨ་ལས། སྐུ་འཁྲུངས་དུས་ལ་ཡིན། ང་ཁོང་བོད་ལ་ཡོད་རེད། ངོ་མ་སྤྲུལ་སྐུ་སྐུ་ཐོག་ངོ་མ་སི་ཀིམ་ལ་སྐུ་འཁྲུངས་སྒང་ཏོག་ལ། དེ་ནས་ཆུང་ཆུང་འདི་མ་བོད་ལ་གདན་འདྲེན་སོང་རེད། དེ་ནས་རྗེས་ནས་རྒྱ་མི་འཇིགས་ནས་ཁོང་ཁྲིམས་ཁང་ནང་ལོ་21ལ་བཞུགས་རེད། དེ་ནས་རྗེས་སུ་ཁྲིམས་ཁང་ནས་ནི་ཡར་བཏང་མ་བཏང་དུས་དེ་ནས་རྒྱ་གར་ལ་ཡར་ཕེབས་པ་རེད། ཁོང་སི་ཀིམ་ལ་བཞུགས་རེད། ཨོ་ཡ། ད་ང་ཚོ། ད་ང་ཚོ་ཕུག་པ་ནང་། ཕུག་པ་ཡོད་རེད། ལགས་སོ། ད་ཁྱེད་གཉིས་འདི་རེད་ད། ད་ཁྱེད་གཉིས་དེ་རུ་ཕེབས་བཞག་གི་འདུག་ཡ། ལའོ། ཉ་ཉ། ལམ་ཁ་ཉ་ཉ་དཀའ་མོ། དཀའ་མོ་ཅིག་རེད་ཨ། དཀའ་མོ་ཅིག་རེད། རེད། ཁྱེད་གཉིས་དགོངས་དག་ཉ། ཁྱེད་གཉིས། ད་ཉོ་འདི་ད། བླ་མ་སྨོན་ལམ་རྒྱག་རོགས་བྱེད་ལོ། ལམ་ལ་དཀའ་ངལ་བར་ཆད་མ་ཡོང་བ་ཞུ་ལ་ཞིག་རོ་ཁྱོད་སྤྲེལ་མ་འགྲོ་ཅིག་ལི་ད། ཨ་ཀེ་གྲུ་པུ་རེད། བླ་མ་བཀའ་དྲིན་ཆེ། ཁམ་བུ་ཤིང་། ལ་ཁམ་བུ་ཤིང་རེད། ཨ་ཀེ། སྙིང་རྗེ་ལ་ཁམ་བུ་དེ་ཟེར། ཨོ་ཁམ་བུ་དོ་དང་། འགྲོ་འོང་སྐྱེ་ཟེར། ཨོ་ཀེ་གྲུ་པུ། མུ་འདུ་ལས་སྐྱབས་སེ། ཆེན་པོ་འདི་དང་། ཨ་མ་ཀེ་ཏ་ཏ། ཞིང་ཁམས་འགྲོ་ཆ་འདུག་ད་དཀོན་མཆོག་གྲུ་པོ་རྫིག་པོ་ཞིག་འདུག་ད། Oh my God. འདི་རང་བྱུང་ར། རྡོ་རང་བྱུང་། འདི་རྟ་མགྲིན་གྱི་གནས། རྟ་མགྲིན་གྱི་གནས་རེད། རྟ་མགྲིན་གྱི་གནས། རྟ་མགྲིན་ཡང་གསང་ལེགས་ར་འོ་འདི་རེད། རྟ་མགྲིན་ཡང་གསང་གི་གནས། ཧྲི་བན་ཚོ་ཧ་ཡ་དེ་ཧུ་ལུ་ཧུ་ལུ་ཧུམ་པེ། འོ་དེ། ཨ་ལ་སི་ཧུམ་པ་གི། དེ་ཚོ་ད། རྟ་མགྲིན་ཡང་གསང་གི་གནས་ཡག་པོ་ཆེན་མོ་ཞིག་རྒྱབ་སེ། Oh my God. འདི། འདི་ག་རེ། གླང་པོ་ཆེ། རིན་པོ་ཆེ་རེད། གླང་པོ་ཆེ། གླང་པོ་ཆེ་རེད། གླང་པོ་ཆེ་བཟོ་ལྟ་འདི་ས་འོག་ནས་བླངས་རེད། ས་འོག་ནས། ས་འོག་ནས། ས་འོག་ནས་ཐོན་རྒྱུ་རེད། ཐོན་རྒྱུ་རེད། སྐྱབས་ཆེ། ཨ་ཀེ་གྲུ་པོ། Oh my God. སྐྱབས་ཆེ། ཨ་མ་གི། ད་འདི་སྒྲུབ་ཕུག་དེ་ལ་ལོ་རྒྱུས་ལབ་ན་ངོ་མ་འདི་སྒྲུབ་ཕུག་དེ་ཡོད་མ་རེད། ལགས་སེ། འདི་རྡོ་ཕ་བོང་དེ་མ་གཏོགས་ཡོད་མ་རེད། ལམ་ཁ་འདི་ནས་འགྲོ་དགོས་འདི་འདི་ལ། འདི་ནས་ལམ་ཁ་འདི། འདི་ལམ་ཁ་འདི་སྒང་ནས་འགྲོ། ཨ་ལེ། དེ་ནས་ས་མ་བརྐོས་ནས་ཨ་ནི་འདི་སྒྲུབ་ཕུག་དེ་བཏོན། Oh my God. འདི་དང་ཨེག་སི་པར་ཊི་མེད། ལགས་སོ། དེ་ནས་བླ་མ་ལ་ང་གཅིག་ཁྱེར་འགྲོ་ཡོད་ན་བྱིན་རླབས་འགྲོ། ད་ལྟ་ནང་ནས། ཕ་མ་དེ། རྫོགས་ཆེན་ལ། ཡང་སེང་ཆེན། འོ་དེ་རེད་ད། ཕ་མ་གི། ཨ་ལ་ལ་སེ། ཡ། འོ་ལགས་སོ། འོ་དེ་བཞག་ཅིག་ད་ཅི་ནི་ཅི་ནི་ལོག་ད་ནི་ཤོ་བ། ལགས་སོ། ཕུར་པ་དེ་རེད། ཕུར་པ་ན། ཆུ་དེ་གང་ནས་ཡོང་ས་རེད་ངས་ལྟ་ན། ཕུར་པ། Oh my God. དྲི་མ་ཞིམ་པ་ལ། ཐབ་དེ་ཚང་མ་བསད་འདུག་ར། དཔེ་ཡ་མཚན་དང་སྐྱབས་སེ། རེད་ཕུར་པ། ད་ང་ཚོས་འདི་འདི་རེད། འདི་ཕུར་པ། ཕུར་པ་རང་བྱུང་། ཕུར་པ་རང་བྱུང་རེད། ལགས་སེ། དེ་ནས་འདི་དབུ་མ། འདི་འདི་རེད། འདི་འདི་ནི་མ་རྡོ་གི་ནང་ནས་མ་ཆུ་གཅིག་འབབ་གི་ནི། ལགས་སེ། ཆུ་དེ་འདྲའི་ཆུ་ཆེར་ཆུ་གཙང་མ། ཨ་ལེ་ལེ། དེ་འདྲ་གི་རྡོ་གི་ནང་དེ་ནི་ངས་འདི་ཡ་གྲི་ནག་སྦྱར་ནས། མི་ངོ་གྲི་ནག་ཡ་སྦྱར། ལགས་སེ། དེ་འདིར་བརྟེན་པའིབ་བསྒྲིགས་བྱས་པ་རེད། པའིབ་ཆུ་དེ་ཕྱི་ལོགས་ལ་འགྲོ་སའི་ཆུ། གནས་ཆུ་ར། ད་ཅི་ཉན། འདི་ལ་མེ་བཏང་ན་ང་ཏོ་ཁོ་ཁོ་རློན་པ་འདྲ། ལགས་སོ། འདི་ལ་འདི་ཡ་རེད། རྒྱུ་སེ་མ། འདི་འཕྲོ་བརླག་འགྲོ་གི་མ་རེད་འདི་འདྲ་ཡོད་ན། ཨ་ལས། འགྲོ་གི་རེད། འདི་འཕྲོ་བརླག་འགྲོ་ས་སྐྱོན་གྱི་རེད་ལ་མ། ཕྱི་ཟླ་11་ཏ་རིག་24་རེད། འཕྲོ་བརླག་འགྲོ་ཚར་རེད་ཟེར། དེ། ཨིས་ད་དེ། ཐམས་ཅད་འཕྲོ་བརླག་འགྲོ་ཚར་རེད་ཟེར། ཅི་ཡིན་འདི་ལྟ་བ། 2024་རེད་ད་ལྟ། ཕྱི་ཟླ་ག་ཚོད་རེད། ཕྱི་ཟླ། འཕྲོ་བརླག་འགྲོ་མི་འདུག་ཨ་ལས། ཉིན་མཚན་འཕྲོ་བརླག་འགྲོ་མི་འདུག་ཁྲུས་ཆུ་ཅིག་གི་རུ་གི་བྲོ་བླུགས་ས་རུ་ཡོད་མ་ར། ཁྲུས་འདི་འོག་ལ་ཁོ་རང་འདི་ད་ལྟ་འདི་རྡོ་གི་ནང་ནས་མ་བབས་ཡག་གི་ཆུ་དེ་འོག་ལ་ངས་ལགས་སེ། ཡོང་ས་ཅིག་བཟོས་རེད། ལགས་སེ། འོ་ཡ་ཆུ། འདི་ད་འདི་ག་འདྲ་འདུག་འདི་འདི་དུང་དཀར་འདྲ་ཅིག་ཡོད་རེད་བསམ། འདུག་འདུག་འདུག་འདི་འདི་དུང་དཀར་འདྲ་འདུག་དེ་དུང་དཀར་ཤེས་རེད་དེ་ད་དངོས་གནས་རེད། འདི་འདུག་རེད་འདུག་རེད་འདུག་འདུག་དུང་དཀར་ཤེས་འདྲ་ཡོད། ལགས་སོ་ཐུགས་རྗེ་གནང་། ཨ་ལེ་ལེ། ཉི་མ་གཉིས་གསུམ་བཞི་ཅིག་བསྐུར་ནས་དེ་ནི་འདི་ཕུར་པ་དེ་རང་རེད། ཕོ་གསར་མང་པོ་ཅིག་གིས་བསྐུར་རེད་དེ། ང་ཚོ་ཡང་སོན་ ཨ་ལེ་ད་that means སྔོན་མ་འདིར་འདུག་ར། འདི་ཚང་མ་ས་ར་འདུག་འོ་ཡོད་དོ་ཡོད་མ་ར། མཚམས་འདི་ད་དགོས་ཟེར། ཧ་གོ་གི་འོ། མཚམས། གཏེར་སྟོན་གཏེར། རེད་གཏེར་སྟོན་དངོས་གནས་རུ། མི་ན་ག་ནས་ས་གོ། འོ་ན་ག་འདྲ་ཧ་གོ་རུ་དཀོན་མཆོག་ད་ཆུ་འདི་རེད། ཆུ་ཡག་པོ་འདི་འདི་རེད་ད་འདི། ཨ་ལེ་གནས་ཆུ་འདི་རེད། གནས་ཆུ་འདི་རེད་ད་ཆུ། ང་ཚོ་ཆུ་བོ་ཊོ། དེ་མ་རེད། ཆུ་འདི་ཨ་ཉག་རྙོག་འདུག་འདི་ཁོ། འདི་འདྲ་བྱས་ནས་མ་ཆུ་དེ་ལ། ཕྱི་ལོགས་ལ་ཡོང་དགོས་ཟེར། ང་ཚོ་ག་འདྲ་ཁྱེར་འདྲ་ཁྱེར་ཆུ་ཁྱེར་ཡིན་པས། དེ་འདྲ་རེད་ལགས། སྐུ་ཟེར་རོ། ལགས་སོ། ད་དེ་ང་ཚོ་པད་མ་ཤྲི་ནས་དེ་ནས་ད་ཐག་ཉེ་རིང་ལོས་རེད། ད་འདི་ནས་པད་མ་ཤྲི་ལ་འགྲོ་ན། ཞོགས་པ་ཆུ་ཚོད་6་པ་7་པ་ལ་འགྲོ་ན། རྐང་མགྱོགས་དེ་ཚོ་ཆུ་ཚོད་དང་པོ་ 12ལ་སླེབས་འདུག་ཨེ་ཉེ་བོར་ད་ད། ད་དེ་ནས་འགྲོ་མི་ཐུབ་མཁན་འདི་ཚོ་ཆུ་ཚོད་3པ་4པ་ལ་ཡ། ལགས་སེ་ལགས་སེ། ད་ཨེ་འདྲ་ཉེ་བོར་སླེབས་ར་ང་ཚོ་དེ་ཨ་ནུ་གླིང་ལ་རོ། ཨ་ནུ་མུ་པན་ཐུབ་བསྡད་པ་རེད་མ་གཏོགས་འདི་ན་འགྲམ་རྩ་རེད་ཡ། ལྟ་དུ་མཐོང་བ་རེད། འདིར་པད་མ་ཤྲི་ད་ཁྱོད་རང་ཚོ་སྨོན་ལམ་བརྒྱབ་ར། ད་ང་ཚོ་འཁྲིས་ལ་རང་སླེབས་སོང་། སྨུག་པ་བཏུམས་ཤག་ད། སྐྱབས་སེ་སངས་རྒྱས་འོད་དཔག་མེད་ཀྱི་གནས་རེད་རོ། ད་ང་ཚོ་ཡིན་ནའི་ད་ང་ཚོ་ལས་ཀ་བྲེལ་བའི་རྐྱེན་གྱིས་ད་ད་ལྟ་འོ་འདི་གི་ང་ཚོ་མགྱོགས་པོ་ཚུར་ལོག་ཁེལ་གོ་རེད། གཞན་པ་དངོས་གནས་འོ་ར་རོ། ད་མ་འོངས་པ་ད་མཇལ་ཁར་ཐོབ་པ་ཤོག་ལ་སྨོན་ལམ་རྒྱག་རེད་ད། ལགས་སེ། ད་ད་རིང་ང་ཚོ་བརྙན་ཐུང་ད་ག་ཙམ་ཡིན་རོ། ཨ་ནི་ད་ཨ་ནུ་གླིང་མཇལ་ཁ་དུས་རག་སོང་། རྟ་མགྲིན་ཡང་གསང་གི་བྲག་ཕུག་ཁྱེད་ཚོ་མཇལ་གྱི་ཡོད་ཀྱི་རེད། ཁྱོད་རང་ཚོ་སྨོན་ལམ་ཡག་པོ་རྒྱག་རོགས་བྱེད། བརྙན་ཐུང་བརྒྱུད་ནས། ཨ་ནི་ད་ག་རེད། ད་ནི་དངོས་གནས་ཁོ་ར་འདི་ལ་ཆོས་བྱེད་མཁན་དངོས་གནས་ཡང་དག་པ་དཔེ་མང་པོ་འདུག་ཚང་མ་ལ་རྗེས་སུ་ཡི་རང་ཡོད། ཨ་ལེ་ཨོ། ཁྱུང་རེད་དོ་མ་རེད་བླ་མ། ཁྱུང་དངོས་གནས་རེད་དོ་ཁྱུང་། ཁྱུང་ལ་ན། དེ། ཨ་ལེ་ཁྱུང་རེད། མར་ནས་ལྟ་དུས་དེ་སྟག་འདྲ་བོ་མཐོང་གི་རེད། འདི་མིག་ཅིག་དེ་ནས་འདི་ཁ་ཅིག་འདི། ཨོ་ཨེ་འདྲ་ཅིག་ནས་ལྟ་ན་རྡོ་ཨ་ལ། ཁྱུང་འདུག་ཡ། ཨ་ལེ་ཨ་ལེ་རེད་དེ། ལགས་སེ། ཨ་ལེ་ཕ་ཆུ་འདི་སངས་ག་ལ། སེང་གེ། སངས་རྒྱས་རོ། གླང་ཆེན། ཨ་ལེ་སེང་གེ། སེང་གེ། སྐོར་ལམ་རེད། ལགས་སེ། སྐོར་ལམ། སྐོར་ར། སྐོར་ལམ། ཨོ་ཀེ། ཨ་ནི་སྐྱོད་པའི་ཨོ་ཀེ། འདི་ཕག་མོ་ནི། རྡོ་རྗེ་ཕག་མོ། དེ་ལྟ་དེ་ཀ་རེ་ནི། ཨ་མ་ཉིན་ལ། རག་ད་མ་ར། རེད། ཕག་མོ་ཕག་མོ། འཛམ་གླིང་གེ་སར་རྒྱལ་པོ་གི་རྟ་བཏགས་ས་རེད་ལབ་ན་ག་འདྲ། ཨ་ལེ། གླིང་གེ་སར་རྒྱལ་པོ་རོ། གླིང་གེ་སར་རྒྱལ་པོ་རྟ་བཏགས་ས་དངོས་གནས་འདྲ་བོ་འདུག་དེ། དེ། ཨ་ཀེ། དེ། ངའི་ལག་པ་དེ། ཨོ་ང་གོ་མྱོང་གཏམ་དེ། འདིར་ད་ཆུ་སྐྱེས། བྱེད་པ་རག་སྐྱེས། Oh my God. ཨ་ནུ་གླིང་ལ་དེ་འདྲ་བྱས་རེད་དྲན་མ་སོང་ད། ཝ་དེ། འདི་ག་རེ་འདུག་འདི་རི་བོང་འགྲོ་ཞིག་འདུག་ཡོད་ཡོད། ག་འདྲ་འདུག་འདི་ག་རེ་རེད། དེ་ཁྱུང་འདྲ་མཐོང་འདུག་ཨ་དེར་ཁྱུང་རེད། ཁྱུང་རེད་ཁྱུང་། ཨེ་འདི་ད་ཁོ་ཨེ་འདི་ལྟ་མ་ས་ཕ་ཡིན་ལྟ་ས། དེ་ཚུ་ཤ་རེད་ད་གཤོག་པ་དེ། ཡ་རིག་དེ། རེད་རེད་རེད། དེ་ནས་ད་ར་དངོས་གནས། མགོ། རེད་རེད་རེད་རེད། ཕྲག་པ་ཡིན། རེད་རེད་རེད་རེད། གཤོག་པ། རེད་རེད་རེད་རེད། གཤོག་པ་དཀོན་མཆོག་ང་དེ་ནས་ལྟ་ཡིན་པ། ཁྱུང་། དེ་ནས་ལྟ་ར་དེ་རི་བོང་འགྲོ་སོང་། རི་བོང་སུ་ད་མཐོང་སོང་ར། ཡ་དེ་ནས་ལྟ་དེ་དངོས་གནས་རེད་ཤི་དེ། ཕུར་བསྡད་ཀྱི་ཡོད། ཚ་ཚ། ང་ཚོ་ཆུ་ཚོད་11དང་སྐར་མ་40སྒང་ལ་སླེབས་སོང་ད། ད་དེ་རེད། ཨ་ནི་རང་གི་ཚ་ཁང་། ཨ་ནི་ཚ་ཁང་། ཚ་ཁང་ཚ་ཁང་པ། དཔེ་མང་པོ་རེད། ཚ་ཚ། ཕྱག་ན་རྡོ་རྗེ། ག་རུ་ཌ་རེད། འདི་ཆོ་འཕྲུལ་ཡིན་ད། ལགས་སོ། ཐུགས་རྗེ་གནང་། བཀའ་དྲིན་ཆེ། ལགས་སོ། འདི་ཅི་ཨ། གསེར་ཆབ་གོན་ན་དེ་དཔེ་ཡག་པོ་ཆགས་འགྲོ་གི་རེད། ལགས་སོ། གསེར་ཆབ་དེ་ནི་ཁོ་རང་གསེར་ཕྱེ་འདི་ཨ། འོ་དེ་ལྷ་བཟོ་དེ་ཚོ་བཟོ་འདི་ཨ་གསེར། དེ་ནི་དཔེ་ཡག་པོ། དེ་ནི་མང་པོ་གི་ཁེ་ཚར་རེད། ཕྱི་རྒྱལ་ལ་འདི་མང་པོ་ཁེ་ཚར་རེད། ལགས་སོ། འདི་ང་འདི་ཨ་མ་ལ་ཁྱེར་འགྲོ་ཨ། ཨོ་ཅོ། ལགས་སོ། ཨ་ནི་བླ་མ་ལགས་ད་འདོད་རྔམ་ཆེ་དུ་འགྲོ། འདི་སོ་མོ་ལ་ཁྱེར་གི་ད། ཨོ་ཡ་ཡ། ལགས་སོ། ཐུགས་རྗེ་གནང་། གིཕ་ཊི་རེད་ད་འདི་བླ་མ་ཡི། Oh my God. འདི་ལྡི་ལི་ལ་བྱེད་ས་ཡོད་རེད་རོ། ལགས་སོ། བཀའ་དྲིན་ཆེ་ཟེར་ལ། ས་ཚ་བརྡབ་ས་གི་ས་ལེན་ས། ཨ་ཡ། འདི་ས་ལེན་ས་ལེན། It's okay. It's okay, bro. ཁ་ཆུར་གི། ཨ་ནི་མ་ཎི་སྒྲུབ་མ། ཨ་ལེ། འདི་ཨ་མ་གི། ཨ་མ་གི་མཚམས་ཁང་རེད། ཨ་མ་གི་མཚམས་ཁང་། མཚམས་ཁང་འདི་རེད། འགྲོ་འདི་འདི་སྙན་རེད། ཁྱེད་རང་ཡིན་དུ་མ་འདྲེ་ཨ། ཨ་ཅག་དེ་སྐོར་ཅིག་ཞིག་གི་རེད་ཟེར་ཏེ་དུམ་བུ་ར། དཔེ་སྡུག་ཅིག་ཚ་དེ་སྟེ། བང་ནང་ལ་ཡོད་རེད། བང་གོ་ནང་། ཨ་ཡོ། ཨ་ལེ། ཨ་མ་མ་ཎི། ཨ་མ་མ་ཎི་དེ། ཨ་ཅེ་པ་དེ་ཡོང་བུ་དེ་ཁོ་གི་བྲིས་ཅིག་ཡོད་རེད། དེ་ཁྱེར་རོགས་བྱེད་ལ་ཟེར་ལ་མ་དེ། ཨ་མ། གང་ལ་ཡོད་མ་ཤེས་ད། དེ་ལ་ཡོད་རེད་ལ་ཟེར། འདི་རེད་དེ། ཨ་ལེ་དེ། ཡག་པོ་ཆགས་སྐྱེ་ང་དྲན་པ་བརྗེད་ད། ཇིབ་གི་རེད་ལ་ཟེར། ཨ་ནི་གཅིག་ལ་སོ་གཞན་པ། ཙག་སྒྲ་ལེན་པ་ཙག་སྒྲ། ཙག་སྒྲ་དང་དེ་ཁྱེར་དགོས་རེད་ཚ། ཨ་ནི་དེ་ཕ་གི་ང་ཚོ་བསྟན་པ་ལ་མ་དེ་ལ་མི་འདུག་ཨ་མ་མ་ཎི་སྒྲོལ་མ་གི་དེ། དེ་ནས་གཏོར་བཟློག་བསྟན་འདི་ལ་ལབ་དགོས་རེད། ལ་གཏོར་བཟློག་བསྟན་ལ། ཨོ། དེ་ག་རེ་སྒྲོལ་མ་ག་ང་ཚོ་ ཨོ་རེད། དེ་འདི་དུང་དཀར་ཆེ། ཨོ་དུང་དཀར་ཆེ། ཨོ་དེ་ལ། ཡ་ཡ་ཡ། དེ་ཅི་ནི་ད། ལུས་སུ་ཐུག་ཨ་མ་ཅི། རེད་རེད། རེད་རེད། ཨ་ལེ། ཡ་ཡ། དེ་ནི་ད་དེ་ཁྱོད་ཉལ་དེ་འདིར་འདུག་པགས་རྩ་དེ་བྲོ་དེ་ཡག་པོ་དེ། ག་འདྲ། འདུག་འདུག་འདུག་ཧོ། དེ་ཁྱེད་དུ་ཨ་མ་ལ་ཡོད་དེ་པ་ཀེ་ཊི་ལ་ཡོད་རེད། ངས་བཅུག་རེད། ལ་ལ་ཡ་ཡ། ཨ་མ་ཡི་དེ་པ་ཀེ་ཊི་སའིཌ་ལ་ཡོད་རེད། ང་གཉིས་དྲན་པ་ཅིག་རེད་དེ་བསགས་ཐུབ། རེད་རེད། ཡ་ད་ང་གཉིས་ཤ་འགྲོ་རོབ་རོ། ལ་ལམ་ལ། བཀའ་དྲིན་ཆེ་དཀོན་མཆོག་གསུམ། བྱིན་རླབས་ཆེ། ནོ་ར་པེ། པེ་འདིར་ད་སེམས་ཚིག་ཏུ་ཁྱེད་ཚོ་ཞིང་ཁམས་རང་རེད་ད། ནོ་ཁོ་ར། ལ། སུ་ལེས། ཨ་ཧོ། ད་ཁོང་ཚོ་འདིར་ལེས་གང་ཚོ་སྐོར་ར་གཅིག་ཐེབས་ཏག་ཏག་ལེས་ད། ཨ་ཅེ་སྐོར་ར་གཅིག་རྒྱབ་ཡ། ཡ་ད་ང་ཚོ་བརྙན་ཐུང་དག་ཙམ་མི་རོ། ད་ང་ཚོ་མར་ལོག་འགྲོ་ངེད་ལ་རི་ས་སྟེང་ལ་ཡོད་རོ། ལོ་ངན་དུ་གྲོང་རུམ་དུ་སིན་ད་དུ་རོ། སིན་སིན་ད་ཨ་མ་བྱིན་རླབས་ཆེ་ལ་སྐྱབས་ཆེ། ཡ་བྷི་ལེས་ཡ། བརྙན་ཐུང་དག་ཙམ་མིན་ཚང་མ་ལ་གཟིགས་པ་དང་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཁྱེད་རང་ཚོས་བྱིན་རླབས་ཆེན་པོ་བྱུང་ཡོད་རེད་དྲན་གྱི་འདུག་ལགས་སེ། ཨ་མ་ཤིང་སྡོང་འདི། སྐྱབས་ཆེ། ནོར་བུ་ང་གཉིས་དེ་ཨ་མ་གི་ཅ་ལག་ཆ་ཚང་བཏོན་ཤོག་ད། ཏང་ཚོ་མགྱོགས་པོ་མ་འགྲོ་ན་ཡང་རོ། ཕྱིའུ་ཆེ་ས་རེད་འོན་ཏེ་གི། ཀི་ལོ་མི་ཊར་12་འགྲོ་རེད་ད་བསམ་བཏང་རོ། ད་མར་རང་ཚོ་ལོག་རེད་ད། Oh my god ད་ལམ་ཁ་དེ་ཚོ་དཔེ་ཞེད་སྣང་ཚ་པོ་རེད། ཨ་ནི་རྒྱུག་ནས་མ་འགྲོ་ན་དགོང་དག་རྗེས་ལ་ཆུ་ཚོད་5་པ་ཙམ་ལ་ཆགས་ཀྱི་རེད་ད། ཨ་ནི་འོན་ཏེ་གི། བསམ་བཏང་རོ། ང་ཚོ་མགྱོགས་པོ་འགྲོ་ཡ་རེད་ད། ཨ་མ་ཅ་ལག་ཚང་མ་འདི། ང་གཉིས་འདི་བཞག་ཡོད། ང་གཉིས་ཐོན་འགྲོ་ཡ་རོ། བརྙན་ཐུང་དག་ཙམ་མིན་ཨ་མ་ག་འདྲ་བསྡད་ཀྱི་ཡོད་མེད་ཁྱེད་ཚོ་སྟོན་ངེས་འགྲོ་ས་འོན་ཏེ། སྟོན་རོགས་ཉིན་མཆོད་པར་དང་། ཀྱི་ཁྱེའུ་ཕུད་ཆོས་ཀྱི་སོ་ནུ་ནུ་རོ། ཨེ་མ་ཤི་རེ་ད་ཁྲིད་ལ་དོ། འདི་འགྲོ་རེད། སྟོན་ཡོད་པ་སྟོན་ད་གིན་ཚུལ་ཡོད། ཡ་ས་ཉན་ཐོ་བཏང་ས་མི་ཚང་། ད་ལས་ཞོ། ང་ཚོ་གཅིག་དགོས་ཡིན་དགོས་ཡིན། བླ་མ་འགྲེལ་བཤད་རྒྱབ་པོ་རེ་བྱེད་ས་ཨ་མ། མ་རེད་ཨ་མ་ཁོང་ཚོ་སྐད་དང་། མ་རེད་མ་རེད་བླ་མ་མགྱོགས་པོ་འདི་ཞིག་ལས། ང་ཚོ་དཔེ་མགྱོགས་པོ་སླེབས་པ་ཆུ་ཚོད་11་སླེབས་སོ། 11་དང་ཕྱེད་ཀ་ལ། བླ་མ་10་སླེབས། བླ་མ་ཨང་ཚང་མ་མཉམ་དུ། མཉམ་དུ་ཡོད་བླ་མ་དཔེ་མགྱོགས་པོ་འདུག་གས། ཡོད་ཡོད་ཨོ་མགྱོགས་པོ་ད་ལྟ་སླེབས་ས་རེད། སྐར་མ་10་འགྲོ། སླེབས་ནས་མགྱོགས་པོ་སླེབས་སོང་། ང་ཚོ་བྲོ་ང་། འདི་བྲོ། སྦྱིན་པ་གི་རེད་ན་སྦྱིན་པ་སྦྱིན་པ་ན་ལེ་ཚེ་ཅིམ། ང་ཁོ་ཞི་རྗེ་རྒྱ་ལོ་དེ་མ་ཚ་ཆུག་སའོ་མི་ད། བྲོ་བྲོ་བྲོ་འདི་ཁ་ཆེ་རེད། འདི་ང་ཚོ་འདི་ཟེར་རྒྱུ་དུ་མ་རོ། འདི་ཟེར་རྒྱུ་དུ་རེད། ག་འདི་མ་རེད། མ་རོ་ཨ་ལེ་ཤེས། ཟེར་རྒྱུ་དུ་ནང་ལ། ཤེས་མ་ཡོད་ཨ་ལེ། ཨོ་ཀེ། ག་ལེ་ཕེ་ཨ་ལོ་ང་ཚོ་ད་ཐུག་མ་རོ། ལྕགས་པོ་བྱེད་ལོ། ཨ་ནི་ཨ་མ་ལྕགས་པོ་བྱེད་ལོ་ལྕགས་པོ་བྱེད་ད་ཡ་ཨུ་ཐུ་ཨུ་ཐུ་ཨུ་ཐུ། སྨོན་ལམ་རྒྱག་དེ། ཨ་མ་ཁྱོད་རང་ནང་དང་ཚང་མ་སྟོན་ཡོད་ད་དེ་ནང་། རེད་ལེ། ཨ་མ་ཁྱོད་རང་ནང་དང་། དཔེ་ཁྱིམ་ད་ཨུ་ཐུ་ཨུ་ནོ་ར། རེད་ལེ། ནང་ལ་ནང་ལ་འགྲོ་ལི། ནང་ན་ཅུ་ཅ་ལག་ཚང་མ་ཕར་བཞག་ཡིན་ད་ལོ། ང་ཚོ་ཅ་ལག་ཚང་མ་ཕར་བཞག་ཡ་ཡ་དེ་ནང་ལ་ཁུ་ཅ་ལི། ནང་ལ་ཧོ་ཤིང་ཤེ། ད་བེག་དེ་ཨ་མ་ཁྱོད་རང་ཉར་ལོ། འདི་ཆུང་ཆུང་དེ། ད་ཞག་སང་ང་སྒོ་མི་འདུག་ང་ཕ་སང་ཉོས་ཤེ། འདི་ཡག་པོ་ཉར་ལོ་ཨ་མ། འདི་འདི་འདི། འདི་རེད་ཧ། ལགས་སོ་ཨ་ནི་ཨ་མ་ལགས། ཡག་པོ་ཕེ་ཆོས་ཡག་པོ་སྒྲུབ་ལོ། ཆོས་ཡག་པོ་སྒྲུབ་ད་ང་ད་དེ་ངའི་གྲོས་ཕར་ལ་ཐོག་ར། ཟླ་བ་གཅིག་གཉིས་དེ་ལགས་སི་ཡིན་པ་ར་སིང་ག་ལ། ག་ཧ་ལགས་སི་ལགས་སི། ཕྱིན་ཅི་རྟེན་འབྲེལ་རེད་ཨ། རེད་ཁྱོད་རང་ཚོ་དཔེ་བསོད་བདེ་ཆེན་པོ་འདུག་ད་དངོས་གནས་ས་ཆ་དཔེ་སྐྱིད་པོ་འདུག་ད། བྱིན་རླབས་ཆེན་པོ་འདུག་ང་ཚོ་གཅིག་ཆགས་དེ་ངས་ཡ་ཡ་ཡ་འོང་དེ་འདུག་དངོས་གནས་འོ་རང་དཔེ་རྩ་ཆེན་པོ་འདུག་དངོས་གནས་འོ་རང་རྟ་མགྲིན་ཡང་རྟ་མགྲིན་གྱི་འདི་འདུག་གནས་བྲག་ཕུག་ཚང་མ་བླ་མ་ཡོངས་རྫོགས་འདུག་ངོ་སྤྲོད་བྱེད་ས་ད། དཔེ་ཡག་པོ་སྐོར་ར་རྒྱག་དཔེ་ཡག་པོ། ཡིན་རོ། རེད་རེད་ང་བསོད་ནམས་སྐྱེས་པ་རེད། རེད་ཡིན་ཟེར། ད་སྙིང་རྗེ་ཨ་མ་ལགས་སུ་ད། ད་འགྲིག་ཤི་ད་ཆོས་སྒྲུབ་ན། ཨ་མ་མ་ཎི་སྒྲོལ་མ་བཀའ་དྲིན་ཡོད་ན་ཕྱིན། རེད་དངོས་གནས་རེད་ཨ་མ་མ་ཎི་སྒྲོལ་མ་མེད་ན་ང་ཨ་མ་ཆོས་སྒྲུབ་ན་མ་འགྲོ་ཆོས་ཕྱིན་གྱི་མ་རེད་ད། དངོས་གནས་རེད་ད། ཨ་མ་མ་ཎི་སྒྲོལ་མ་བཀའ་དྲིན་རེད། ཁ་ཆེ་བྲོ་འགྲོ་ཤ་གི་ད། ཨ་ནི་ཨུ་སུ་ན་བེ་གོ་བེ། ན་ལེ་ལེ། ཟུར་ག་ལ་མེ་བྲག་ས་མིག་ཙིང་ཅ་ན་མོ་ནི་ཤོ་ནེ་ན་ལེ་ཨ་ཤི། ང་ཚོ་ཀ་ཀོ་ལོག་པ་བུ་ན་ཨ་ནི་ལེ། ཡ། ཡ་ནི་བྲོ་ད་ང་ཚོ་ཅེ་ཐུག་ཡོད་ལ་ལེ་ལེ་སུན་རྒྱུ་ད་ལེ་ས་ལེ་ས། ཅ་ཁོ་ཅེ་ད་བུ་ཡ་རབ་ད་བུ་ཡ་རབ་འགྲོ་ཡི་དུ་ད་བེ། མ་ངོ་ལེ། ལོ། ཅག་པོ་ཆེ་ལ་ཆོས་ཡག་པོ་སྒྲུབ། དངོས་གནས་བསོད་བདེ་ཆེན་པོར་ཁྱོད་ཚོ་དང་པད་མ་ཤི་རེ། འདི་ཨ་རམ་གྱི་ནས་རེད། འདི་དེ་ཕ་དགུ་དེ་འབའ་མ་འདི་ཊ་རན་སི་ཕར་བྱེད། མ་ཡ་མི་ནི་འགྲོ་ན་ལི་རེད། མ་འགྲོ་ན་ལི་རེད། རེད། མ་དེ་ཕ་དེ་ང་ཚོ་པི་ལ་ནིང་གི་ཧི་སབ་ཟེར་ན། ཀི་ལོ་མི་ཊར་20་འགྲོ་ས་རེད་ད་དེ་རིང་འདི་འགྲོ་ན། 12་དང་ཕྱེད་ཁ་ཤས་འདུག་དང་པོ་འགྲོ་འགྲོ་རེད་ད་ཨང་། འདུག་ད། ད། རྒན་རང་ཡང་ལ་ས་དེ། འདི་ནང་འཛུལ་ཟེར་ན་གཟུགས་པོ་པུ་ར་ནང་ལོགས་ཁྱབ་ཀྱི་རེད་ལ། སྟབས་བདེ་ར་མིང་། Oh my God. དུག་ཡོད་ལ་ཟེར་ན། སབ་ཤི་འགྲོ་ཐེར་རོབ་རོ། We made it, man. Yes. Yeah. Surprise. Oh my God. We completed our mission. ये आज का हमारा घर। अरे ང་ཚོ་ནང་ད། Oh my God. Oh, fuck me, man. Yeah. Whew. Yes, we made it, baby. འདི་རྒྱབ་ལ་འགྲུལ་ཡོད་ཧོ་ཡ། འོ་དེ། ཨ་ལ། ཝའོ།